འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། Hello, hi དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་དེ་བརྙན་ཐུང་དེ་བརྙན་ཐུང་ཅིག་བཟོས་འོ་བསམ་སོང་ར། ཨ་ནི་དང་པོ་ངས་ལ་དགོངས་དག་ཞུ་ཡ་ཡིན། ད་ལྟ་ངས་ང་དེ་ཆམ་པ་རྒྱག་བསྡད་ཤག་ཡོད། ཨ་ནི་ཉི་མ་བཞི་འགྲོ་ཆུར་དེ་བདེ་པོ་མ་བྱུང་། ད་ལྟ་ང་ཚོ་སྡེ་བ་ལ་དེ་ཆམ་པ་ན་ཡ་གི་དེ་དུས་ཚོད་འགྲོ་བ་རེད་ཤག་ར། གནམ་གཤིས་དེ་སྐྱིད་པོ་དེ་ཡི་འདུག་དེ་སོང་ཙང་། ཨ་ནི་འདི་ཕྱི་ནས་ད་སྐད་དེ་ཅིག་འགག་བསྡད་ཤག་ཡག་སྐད་ཞེ་དྲག་ཡག་པོ་ད་ཁག་པོ་ཅིག་འདུག་ར། ཡིན་ན་ཡང་ང་འདི་བརྙན་ཐུང་འདི་གང་མགྱོགས་མགྱོགས་ཅིག་བཟོས་ན་བཟོ་ཡས་ཀྱི་ང་རང་དེ་འདྲའི་ཚོར་བ་ཅིག་སླེབས་སོང་ར། འདི་ཕྱི་ནས་ཡ་ད་ག་ནང་བཞིན་ང་རང་ཅོ་ཅོ་གི་འདི་བྱས་སོང་ཁ་ས། འདི་ག་ལ་བརྙན་ཐུང་ཅིག་བཟོས་ཡག་པོ་བྱུང་ཡག་པོ་ཡོང་ས་རེད། བཟོས་ཐུབ་ན་ཡག་པོ་ཡོང་ས་རེད། འདི་མི་ག་ཚོད་ལ་མང་ང་ཁྱབ་བསྒྲགས་བྱེད་འགྲོ་ཐུབ་ན་ཡག་པོ་ཡོང་ས་རེད་ལབ་ནས་ནི། ཅོ་ཅོ་ཁོ་རང་གིས་ཡག་པོ་ཡོང་ས་རེད་ལབ་ནས་ནི་དེ་འདྲས་ང་ལ་བསམ་ཚུལ་ཞིག་སྤྲད་སོང་ར། ཁྱེད་རང་བརྙན་ཐུང་བཟོས་འོ་རེད། འདི་ག་ལ་ཅིག་བཟོས་ན་ཡག་པོ་ཡོང་གི་རེད་ལབ་ནས། དེ་འདྲས་ར་བ་བྱས་ཁོ་རང་བསམ་ཚུལ་སྤྲད་དུས་སྐབས་སུ་ང་རང་གིས་ཅིག་དོ་སྣང་བྱས་རོ། ཨ་ནི་ཡིན་ད་ཡིན་བསམ་སོང་ར། འདི་བརྙན་ཐུང་འདི་ད་ག་རེ་ཐོག་ལ་ཡིན་མིན་ངས་མདོར་བསྡུས་ཕྱི་མ། ང་རང་གི་ཁ་ནས་མང་པོ་བཤད་མི་དགོས་པ་བྱས། ཡིན་ན་ཡང་ད་ང་རང་བརྙན་ཐུང་བཟོ་གི་ཡོད་ཙང་ངེད་ཀྱིས་འདི་ནས་མ་ཁྱུག་ཅིག་མདོར་བསྡུས་ཅིག་ངས་ཞུས་བཞག་ན་ཨ་ནི་མ་འགྲིག་པ་མི་འདུག་བསམ་གྱི་འདུག་ར། ངས་འདི་ནས་མ་ཏིག་མདོར་བསྡུས་ཅིག་ལབ་བཞག་གོ། ཨ་ནི་དེ་རྗེས་ལ་ཨ་ནི་རྣམ་པ་ཚོས་ཀྱིས་ངའི་བརྙན་ཐུང་ཐུང་ཐུང་ཅིག་དེ་རྗེས་ལ་ཅིག་ལི་རེད། རྣམ་པ་ཚོ་དེ་གཟིགས་རོགས་གནང་ཞུ་ཡས་ར། ད་ངས་ཁྱེད་རང་ཚོ་གི་དུས་ཚོད་མང་པོ་བཀག་མ་དགོས་པའི་ཐོག་ནས་དེ་རིང་གི་བརྙན་ཐུང་འདི་དཔེ་ཡུན་རིང་པོ་ཡོད་མ་རེད། ཐུང་ཐུང་ཅིག་ཡིན་ར་བ། འདི་གསལ་བསྒྲགས་འདྲ་པོ་ཅིག་ཡིན། གསལ་བསྒྲགས་དང་རེ་སྐུལ་གཉིས་ཀ་ཡིན་ར་བ། འདི་བརྙན་ཐུང་འདི་ད་ག་རེ་ཐོག་ལ་ཡིན་ལབ་ན། ད་ང་རང་ཚོ་གི་ད་ལྟ་ང་རང་ཚོ་གི་མ་ད་ང་རང་གི་གཞིས་ཆགས། ང་རང་སྐྱེས་ས། ང་རང་ད་ག་ལབ་དགོས་རེད། འཚར་ལོངས་བྱེད་ས་གཞིས་ཆགས་ཨོ་རི་ས། ཨ་ནི་ད་ང་རང་ཚོ་གི་བཙན་བྱོལ་ནང་ལ་ད་གཞིས་ཆགས་ཁག་མང་པོ་ཡོད་རེད། ཨ་ནི་གཞིས་ཆགས་ནང་ནས་ད་ལྟ་ཨོ་རི་ས་གཞིས་ཆགས་ལ་ཨ་ནི་ད་ལྟ་ད་ང་རང་ཚོ་བོད་པ་གཞིས་ཆགས་ཆགས་ནས་ཨ་ནི་ལོ་60། ཨ་ནི་སིམ་ད་60འཁོར་འགྲོ་གི་ཡོད་རེད། འདི་སོང་ཙང་ད་ག་ལབ་དགོས་རེད། ད་ལྟ་གཞིས་ཆགས་གཞན་པ་ཁག་དེ་ཚོ་ཨ་ནི་ལོ་འཁོར་25འཁོར་བའི་ཨ་ནི་གཞིས་ཆགས་བཙུགས་ནས་ལོ་25འགྲོ་ནས་ལབ་ནས་ཨེ་ནི་ཝར་སི་རི་འདྲ་ཞིག་བཏང་གི་འདུག་ཨ་ནི་ལོ་ཡང་40ཟིན་རེད་ལབ་ནས་ཨེ་ནི་ཝར་སི་རི་དེ་འདྲ་བཏང་མཁན་དེ་འདྲ་འདུག་ད་ལན་ང་རང་ཚོ་ད་ང་རང་གཞིས་ཆགས་ད་གཞིས་ཆགས་ལ་ལོ་60འདི་ལོ་གསར་གཡས་གཡོན་ལ་ཡིན་བསམ་སོང་། ད་ངས་ནོར་མེད་ན་ང་རང་དེ་འདྲའི་འདྲ་པོ་ཅིག་གོ་སོང་ར། ཨ་ནི་ལོ་གསར་གཡས་གཡོན་ད་རྗེས་མ་ད་ལྟ་ལོ་གསར་སླེབས་ལོ་གསར་ཞུ་ར། འོ་འདི་དུས་སྐབས་སུ་ཨ་ནི་ཨོ་རི་ས་ད་བཙན་བྱོལ་ནང་ལ་ཨོ་རི་ས་གཞིས་ཆགས་ལ་ནི་བཙུགས་ནས་ལོ་60འཁོར་བའི་གི་ནི་སྲུང་བརྩི་ཅིག་བྱས་ཡིན་ས་རེད། འདི་དཔེ་གྲ་རྒྱས་པོ་ཅིག་དང་ཅིག་དཔེ་ཚགས་ཚུད་པོ་ཅིག་བྱས་ཡིན་ས་རེད། འདི་སོང་ཙང་ད་ངས་དེ་རིང་འདི་ནང་ལ་སླེབས་དགོས་པའི་རྒྱུ་མཚན་འདི་གང་ཡིན་ལབ་ན། ད་འདི་ནི་མ་གཞི་ནས་ད་རྒྱུ་མཚན་འདི་སླེབས་འོར་ད་ངེད་ཀྱི་ཁ་ལོ་གསལ་བསྒྲགས་དང་རེ་སྐུལ་ཡིན་ལབ་དུས་སྐབས་སུ་གསལ་བསྒྲགས་འདི་ད་ང་རང་ཚོའི་གཞིས་ཆགས་འདི་ལོ་60འཁོར་བའི་ནི་ཅིག་ཨེ་ནི་ཝར་སི་རི་ཅིག་བཏང་ཡ་རེད་ལབ་ནས་གསལ་བསྒྲགས་བྱས་ཡིན་རེད་བ། ཨ་ནི་ད་རེ་སྐུལ་འདི་ག་རེ་ཡིན་ལབ་ན། ཨ་ནི་ཁོ་རང་ཚོ་གི་ད་ལྟ་ཕ་ག་ལ་གཞིས་ཆགས་བཙུགས་ནས་ག་རེ་གཞིས་ཆགས་ཀྱི་ད་ང་རང་ཚོ་གཞིས་ཆགས་བཙན་བྱོལ་ནང་གི་ད་ཨོ་རི་ས་གཅིག་པུ་གི་གཞིས་ཆགས་ཁག་ད་གཞིས་ཆགས་ཀྱི་གཡས་གཡོན་གཅིག་པུ་མིན་ན་མེད་པ་བྱས། གཞིས་ཆགས་ཁག་ད་ལྟ་གཡས་གཡོན་རྒྱ་གར་གྱི་ད་ག་ལབ་དགོས་རེད། གཞིས་ཆགས་ག་ལབ་དགོས་རེད། ད་སོ་སོ་གི་གཡས་གཡོན་ལ་རྒྱ་གར་མི་སྣ་དེ་འདྲ་ཡོད་ར། དཔོན་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་གི་ཅིག་ག་ལབ་དགོས་རེད། ང་ཚོ་གི་ཐུགས་རྗེ་ཆེ་ཞུ་ཡས་ད་ཨ་ནི་ཅིག་ད་ལྟ་བར་དུ་རྒྱབ་སྐྱོར་གནང་། ད་ལྟ་བར་དུ་ཅིག་ས་ཆ་འདི་ལ་བསྡད་ཀྱི་ང་ཚོ་ས་ལོ་60བར་དུ་བསྡད་ཀྱི་གོ་སྐབས་འདི་གནང་ནས་ལབ་ནས་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་མཛད་འཕྲིན་དང་ཨ་ནི་ད་ག་རང་ད་ག་ནང་བཞིན་སོ་སོ་གི་རིག་གཞུང་འཁྲབ་སྟོན་དེ་འདྲས་ང་རང་ཚོའི་བོད་པའི་གི་རིག་གཞུང་འཁྲབ་སྟོན་དེ་འདྲས་བྱས་ཡོད། ད་ང་ཚོའི་ལུང་པ་དེ་འདྲས་བྱས་རེད་ད་ལབ་ནས་ཁྱབ་བསྒྲགས་ཅིག་བྱས་དེ་འདྲས་འདྲ་བོ་འཆར་གཞི་ཟབ་དང་རྒྱས་པ་ཅིག་ཡོད་ས་རེད། དེ་སོང་ཙང་ད་ལྟ་ངས་ད་ང་ཆ་ཚང་ཅིག་ཞུ་མི་དགོས་བྱས་ཡ་ངས་དེ་ནས་མང་པོ་མང་པོ་ཅིག་ལབ་དེ་ན་ཡ་ངས་ནོར་ན་ཡག་པོ་ཡོད་མ་རེད་རོ། འདི་སོང་ཙང་རྣམ་པ་ཚོ་ངེད་ཀྱི་ད་རེ་སྐུལ་འདི་ག་རེ་ཡིན་ལབ་ན། ཨ་ནི་ཏྲེ་རེ་རེ་ལབ་བྱས་ད་རེ་སྐུལ་ག་ཅིག་འདི་སླེབས་འོར་ད་ར། ད་མི་དེང་སང་མི་ཁ་ཤས་ཡང་རེ་སྐུལ་ལ་ར་ཏེ་བྱེད་མཁན་འདྲ་བོ་བྱེད་ད་དེ་འདྲ་མེད་པ་བྱེད་ར་བ། ཡ་རྒྱབ་སྐྱོར་ སེམས་པ་གཏིང་ནས་རྒྱབ་སྐྱོར་གནང་རོགས་གནང་ཞེས། ད་ལྟ་ངས་ད་རེ་སྐུལ་འདི་ད་ལབ་ཡ་རེད་ད་རོ། ག་རེ་ཡིན་མེད། ཨ་ནི་ད་ཕ་ག་ལ་ད་ལྟ་ལོ་60་འཁོར་བའི་སྲུང་བརྩི་བྱས་ཡིན་དུས་སྐབས་སུ་ཨ་ནི་གཡས་གཡོན་རྒྱ་གར་དཔོན་པོ་ག་རེ་ནས་ད་འགྲོ་སོང་འགྲོ་གི་རེད་བ། ང་ཚོ་ད་གཞིས་ཆགས་ཀྱི་ཅིག་གཞིས་ཆགས་ལས་ཁུངས་རང་ནས་གཅིག་པུ་བཏང་ཐུབ་མ་རེད། ཚོ་འགྲོ་སོང་ཆེན་པོ་དེ་འདྲའི་ཆེན་པོ་འགྲོ་གི་རེད་བ། འགྲོ་དུས་སྐབས་སུ་ཨ་ནི་དམིགས་བསལ་གྱི་ཨ་ནི་ང་རང་ཚོའི་ཨོ་རི་ས་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ཨ་ནི་ཆུང་དུས་ནས་ཨ་ནི་ཕ་ག་ལ་སྐྱེས་བཞག་ཀྱོག་འཚར་ལོངས་བྱས་ཀྱོག་ཨ་ནི་འཚར་ལོངས་བྱས་ནས་ཡ་ཨ་ནི་དེ་རྗེས་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ཀྱོག་དེ་འདྲ་མང་པོ་བྱོས་ར། ད་ང་ཚོས་ད་ལྟ་ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ཡུ་རོབ་ནང་ལ་ཡིན་ན་ད་ལྟ་པེ་རི་སི། སུད་སི། སྦེལ་ཇམ། ས་ཆ་ད་ས་གནས་ག་བ་ག་ས་ཡོད་ར་བ། ཚང་མ་ལ་ད་ལྟ་ཨོ་རི་ས་གི་ཨ་ནི་གཞིས་ཆགས་མི་ཡོད་མཁན་དེ་ཚོ་རྣམ་པ་ཚོ་ཚང་མ་ལོ་མ་ག་ལ་གང་ཐུབ་ཐུབ་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། མ་ག་ལ་ག་ལབ་དགོས་རེད། མཛད་སྒོ་དང་ད་གྲ་སྒྲིག་བྱས་ད་འགྲོ་སོང་མང་པོ་ཞིག་འགྲོ་གི་འཆར་གཞི་ཆེན་པོ་བྱེད་དུས་སྐབས་སུ་འགྲོ་སོང་འགྲོ་གི་ཡོད་ཙང་། འདི་ཕྱི་ནས་ཅིག་ང་རང་ཚོའི་གཞིས་ཆགས་ལས་ཁུངས་འགན་འཛིན་གཞིས་ཆགས་ཀྱི་ད་འགན་འཛིན་ལབ་དགོས་རེད། གཞིས་འགོ། ཨ་ནི་ཁོང་ཡིན་ན་གི་ཨ་ནི་ད་ལྟ་འདི་འོག་ལ་ད་ལྟ་བརྙན་འཕྲིན་འདི་ཁོང་ང་རང་ཚོའི་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་གྱི་ཨ་ནི་བརྙན་ཐུང་ཅིག་རེད་རེད་བ། འདི་སོང་ཙང་ད་ངས་རྡོག་རྡོག་འདི་ག་རེ་ཞུ་ཡ་ཡིན་ལབ་ན། ང་ཚོས་ད་ཡིན་ན་ཡང་ངས་ཨོ་རི་ས་ལ་འདི་ཨོ་རི་ས་གཅིག་པུ་མིན་ན་ཡང་ཨོ་རི་ས་གཞིས་ཆགས་ལ་དགའ་མཁན་ཨོ་རི་ས་ཕྱི་རྒྱལ་ཡུལ་གྲུ་ཁག་ལ་དམིགས་བསལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་ལ་ཡོད། ད་ཨོ་རི་ས་གཞིས་ཆགས་ལ་མནའ་མ་ཡོད་མནའ་མ་ཡིན་མཁན་ཨོ་རི་ས་གཞིས་ཆགས་ཀྱི་མག་པ་ཡིན་མཁན་དེ་ཚོ་གིས་ཡང་ཞལ་འདེབས་གནང་ན་འགྲིག་གི་ཡོད་རེད་ད་ར། ཨ་ནི་ཡང་ངས་ཨོ་རི་ས་ལ་འདི་གོ་ས་ཡང་ཨོ་རི་ས་གཅིག་པུ་མིན་པ་བྱས་ཁྱེད་རང་ཚོ་ཡང་དེ་འདྲའི་ཞལ་འདེབས་གནང་འདོད་ཡོད་ན་ཁ་ཤས་འདུག་ཡང་ཅིག་སེམས་པ་བཟང་པོ་བྱས་དེ་འདྲའི་སོ་སོའི་ཅིག་ག་བ་ག་ས་ལ་ཞལ་འདེབས་ཏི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 ས་གནང་བསྡད་མཁན་དེ་འདྲ་འདུག་འོ་འདི་འདྲ་ཡིན་ན་གི་ཨ་ནི་དངོས་གནས་ཁོ་རང་དགའ་བསུ་ཡོད་ར། ཨ་ནི་ད་དམིགས་བསལ་གྱི་ད་ལྟ་གཞིས་ཆགས་ནས་ཡ་གཞིས་ཆགས་ལ་སྐྱེས་གཞིས་ཆགས་ནས་ཡ་འཚར་ལོངས་བྱས། ཨ་ནི་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་མཁན་དེ་ཚོ་ཨེགས་ཨོ་རི་ས་ལབ་དགོས་ར། ད་ཨེགས་ཨོ་རི་ས་དེ་ཚོ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ར། ང་རང་ཚོའི་གཞིས་ཆགས་ཀྱི་ཨ་ནི་ཅིག་ལོ་60་འཁོར་བའི་གི་ཨ་ནི་མཛད་སྒོ་ཅིག་མ་ག་ལ་ཨེ་ནི་ཝར་སི་རི་བྱས་འདི་བྱས་རེད་ཤག་དཔེ་གྲ་རྒྱས་པོ་བྱས་རེད་ཤག་ཨ་ནི་བྱུང་ན་ཁྱེད་རང་ཚོ་གོ་སྐབས་རག་ན་བྱུང་ན་ཨ་ནི་འདི་སྐབས་སུ་ནི་ཁྱེད་རང་ཚོ་གུང་སེང་ཕེབས་རོགས་གནང་། སྐྱིད་པོ་ཡོད་རེད་ལབ་ཆོག་ཨ་ནི་ང་ད་འདི་གོ་སྐབས་འདི་ག་དུས་རག་ཡོད་མེད་ཧ་གོ་མ་སོང་ར་ལབ་ཆོག་ཡ་ཨ་ནི་ཡ་ཨ་ནི་ཁྱེད་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ད་ང་རང་འདི་ང་རང་བརྙན་ཐུང་བཟོ་གི་ཡོད་ཙང་ང་རང་གིས་ད་རེ་སྐུལ་བྱེད་ཀྱི་ར། ཨ་ནི་ཨོ་རི་ས་གཞིས་ཆགས་ལ་ཨ་ནི་རྒྱབ་སྐྱོར་གནང་འདོད་ཡོད་ན་གང་མང་མང་གནང་རོགས་གནང་། ཡང་ཕྱི་རྒྱལ་ཡུལ་གྲུ་ཁག་གཅིག་པུ་མ་རེད། དེང་སང་རྒྱ་གར་ལ་ཡིན་ན་གི་རྒྱ་གར་ལ་ལས་ཀ་བྱེད་མཁན་ཡག་པོ་སོ་སོ་ལས་ཀ་ཡག་པོ་ད་སོ་སོ་གི་ལའིཕ་ནང་ལས་ཀ་ཡག་པོ་བྱེད་བསྡད་མཁན་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཡིན་ན་ཡང་ཁྱེད་རང་ཚོ་ཨོ་རི་ས་གཞིས་ཆགས་ནས་ཡིན་ན་ཨ་ནི་ཁྱེད་རང་ཚོ་ཡང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། སོ་སོ་གནང་ཐུབ་པ་དེ་འདྲ་ཡོད་ན་གནང་རོགས་གནང་། པེ་ཊི་ཨེམ། ཇི་པེ་མང་པོ་ཞིག་གུ་གལ་པེ་མང་པོ་ཞིག་འདུག་ཨ་ནི་ཚང་མ་བཏང་རོགས་གནང་ཞུ་ཡ་ཡིན། ཁ་ཐུག་གཞིས་ཆགས་ལས་ཁུངས་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ངེད་ཀྱི་དེ་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཨོ་རི་ས་ཨེགས་ཨོ་རི་ས་དེ་ཚོ་མང་པོ་ཅིག་གིས་ཧ་གོ་བའི་རེ་བ་ཡོད། ད་ང་ཚོ་དེ་བརྙན་ཐུང་ནང་བཟོས་བསྡད་དུས་སྐབས་སུ་བརྙན་ཐུང་ཅིག་བཟོས་བཞག་དུས་སྐབས་སུ་བརྙན་ཐུང་བརྒྱུད་ནས་མི་མང་པོ་ཅིག་ཧ་གོ་གི་འདུག་ཨ། འདི་སོང་ཙང་རྣམ་པ་ཚོ་ཚང་མ་ལོ་ངའི་རེ་སྐུལ་ཡིན། ཞལ་འདེབས་གང་མང་མང་གནང་རོགས་གནང་། ཨ་ནི་དམིགས་བསལ་གྱི་སུད་སི་ནང་ལོགས་ལ་ཡིན་ན་དེ་འདྲ་ཡ་ཨོ་རི་ས་གཞིས་ཆགས་མེད་མཁན་དེ་འདྲ་ཡ་གལ་སྲིད་གནང་འདོད་དང་དེ་འདྲ་ཡོད་ན་ཨ་ནི་ང་ལ་ཁ་ཐུག་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། དགའ་པོ་བྱུང་ས་རེད། ཨ་ནི་འོ་འདི་སྐབས་སུ་ང་རང་པས་ད་འགྲོ་ཡ་གི་གོ་སྐབས་འདྲ་བོ་བྱུང་ན། ད་གོ་སྐབས་རག་གི་ཡོད་མེད་ཧ་གོ་མེད། ད་ལྟ་བར་དུ་རག་མ་སོང་ར། གོ་སྐབས་འདྲ་བོ་ཅིག་དཀོན་མཆོག་བཀའ་དྲིན་གྱི་གོ་སྐབས་འདྲ་བོ་ཅིག་འདི་སྐབས་སུ་དུས་ཚོད་ཏག་ཏག་ལ་གོ་སྐབས་ཅིག་རག་ན། ཨ་ནི་ང་དགའ་པོའི་ཐོག་ནས་ང་རང་ཡི་ལས་ས་རེད་ལས། ཨ་ནི་ཁྱེད་རང་ཚོ་ཨོ་རི་ས་གཙང་མ་ཝེ་འོ་དུས་ཚོད་ལ་ཡིན་གཅིག་མིན་གཅིག་གཞིས་ཆགས་ལ་སླེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་མ་ཟད་ཞལ་འདེབས་རྒྱག་རོགས་གནང་། ཨ་ནི་ཡ་ད་ག་རང་ཡིན། ཨ་ནི་སྐད་ཆ་མང་པོ་མེད་པ་བྱས་ར། ཡ་གསལ་བསྒྲགས་དང་རེ་སྐུལ་གཉིས་ཀ་མགོ་ཚོས་ཡོད་པའི་རེ་བ་ཡོད་ར། ཨ་ནི་ཡ་འདི་རྗེས་ལ་ད་ལྟ་ང་ཚོས་ངེད་ཀྱིས་འདི་རྗེས་ལ་བརྙན་ཐུང་ཅིག་སྟོན་གྱི་ཡོད་ར། ཁ་ཐུག་དེ་བརྙན་ཐུང་ཅིག་སླེབས་ཀྱི་རེད། འདི་ང་རང་ཚོས་ཨོ་རི་ས་ཕུན་ཚོགས་གླིང་གི་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་རེད། ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ཨ་ནི་ག་དུས་འདི་ལོ་60་འཁོར་བའི་གི་ཨེ་ནི་ཝར་སི་རི་འདི་ག་དུས་འདི་བྱས་རེད་དོ། ཨ་ནི་ཁོང་གིས་ཚང་མ་འདི་ནི་མར་གསུང་གི་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཉན་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་འདི་འགོ་མ་ཚུགས་སྔོན་ནས་ཨ་ནི་ང་རང་ཚོ་ཨོ་རི་ས་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་གྱི་ཨ་ནི་མཚན་ལ་ད་ལྟ་མཁན་པོ་ པད་མ་བསྟན་འཕེལ་ལགས། མཁན་པོ་ཨམ་འཕེལ། སྔོན་མ་ཡིན་ན་ང་ཚོ་མཁན་པོ་ཨམ་འཕེལ་མཁན་པོ་ཨམ་འཕེལ་ལགས། ད་ད་ལྟ་མཁན་པོ་ད་མིང་ཆ་ཚང་དེ་མཁན་པོ་པད་མ་བསྟན་འཕེལ་ལགས་རེད་ལབ་ནས་ང་རང་ཆུང་ཆུང་གི་འདི་ལབ་སོང་ར། སོ་ང་རང་གིས་ད་མཁན་པོ་ཨམ་འཕེལ་མཁན་པོ་ཨམ་འཕེལ་ལབ་ནས་ཧ་གོ་ཡོད་ར། སོ་འདི་སོང་ཙང་ཨ་ནི་ཁོ་རང་ས་གནས་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་རེད། ཨ་ནི་ཁོ་རང་གི་གསལ་བསྒྲགས་ཆུང་ཆུང་ཞིག་དེ་ནས་མར་བརྙན་ཐུང་ཞིག་སླེབས་ཀྱི་རེད། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ད་ག་རང་ཡིན། ཁྱེད་རང་ཚོ་རྒྱབ་སྐྱོར་ཧང་སང་ཡ་མང་པོ་ཅིག་རག་པའི་གི་སྨོན་ལམ་ཡོད། ད་ངའི་བརྙན་ཐུང་བརྒྱུད་ནས། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཨོ་རི་ས་ས་གནས་འགོ་འཛིན་ཡིན། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནས་ལོ་ངོ་61ཟིན་འགྲོ་གི་ཡོད་རེད། སྤྱིར་བཏང་ནི་ལོ་25འཁོར་བའི་དུས་དྲན་ཟེར་ཡ་དང་ལོ་50འཁོར་བའི་དུས་དྲན་ཟེར་ཡ་གི་དེ་འདྲ་གི་ལམ་ལུགས་སྲོལ་ཡོད་པ་ནང་བཞིན། ད་ལན་ང་ཚོ་ཐེངས་དང་པོ་ཨོ་རི་ས་ཕུན་ཚོགས་གླིང་ལོ་60འཁོར་བའི་མཛད་སྒོ་Diamond Jubilee་ཟེར་གྱི་འདུག་ལ། འོ་འདི་བཙུགས་ཡ་གི་གཏན་འཁེལ་བ་ཡིན། ཨ་ནི་འདི་བཙུགས་དགོས་ཡ་གི་དམིགས་ཡུལ་འདྲ་མ་སོང་ན། གཙོ་བོ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན། ཨ་ནི་བྱིན་རླབས་ཐུགས་རྗེ་འདི་གི་འོག་ནས་དབུས་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་ཨ་ནི་རྒྱ་གར་གྱི་དབུས་གཞུང་དང་མངའ་སྡེ་གཞུང་མི་མང་དེ་ཚོ་ཐམས་ཅད་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ་དང་། དེ་དང་འབྲེལ་ནས་ཨ་ནི་མངའ་སྡེ་གཞུང་དང་མི་མང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་ཨོ་རི་ས་ནང་ལ་ཡང་བོད་པ་གི་གཞིས་ཆགས་ཡོད་རེད་ཟེར་ཡ་གི་ངོ་སྤྲོད་དང་། དེ་ནི་ངོ་སྤྲོད་ཀྱི་ལམ་ནས་འབྲེལ་བ་དམ་ཟབ་བཏང་ཡ་དང་། དེ་ཡང་ནང་བཞིན་ངོ་སྤྲོད་ཀྱི་ལམ་ནས་ཆབ་སྲིད་ཚོགས་པ་རེད་དེ་ཚོ་ལ་ཡང་མ་འོངས་པ་ལ་ཡང་མངའ་སྡེ་གཞུང་དེ་ཚོ་ལ་ཡང་དེ་ནས་རོགས་པ་ཞུ་ཡ། དེ་འདྲ་གི་དམིགས་ཡུལ་ཞིག་བཟུང་བསྡད་ཡོད། དེ་གི་རྒྱབ་ལྗོངས་དཔལ་འབྱོར་དེ་འདུ་འགོད་དེ་གལ་ཆེན་པོ་རེད། དཔལ་འབྱོར་མེད་ན་མཛད་སྒོ་ཚུགས་ཡ་ཡོད་མ་རེད། དེ་ཡིན་དུས་ཨ་ནི་ང་ཚོ་ལྷག་བསམ་ཅན་གྱི་མི་མང་ཐམས་ཅད་ལ་ཡ་ཞལ་འདེབས་གང་མང་མང་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་དང་། ལྷག་པར་དུ་ཨོ་རི་ས་མི་མང་རེད། དེ་ནང་བཞིན་ཨོ་རི་ས་གཞིས་མི་ཟུར་པ་ད་ཨ་རི་དང་ཁེ་ན་ཌ་ཡུ་རོབ་ཡོད་མཁན་རྣམ་པ་ལ་ཡ། ཨ་ནི་ཞུ་ཡ་དེ་ཨ་རི་དང་ཁེ་ན་ཌ་གནས་བཞུགས་རྣམས་ལ་ཨ་རི་སྒོར་མོ་100ལས་མ་ཉུང་བ་དེ་འདྲའི་ཞལ་འདེབས་གནང་ཡ་དང་། ཡུ་རོབ་རེད་ལོན་ཌོན་རེད་དེ་ཚོ་ལ་ཡང་ཨ་ནི་ཡུ་རོ་100ལས་མ་ཉུང་བ་དེ་འདྲའི་ཞལ་འདེབས་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ང་ཚོ་དེ་ལོ་60འཁོར་བའི་མཛད་སྒོ་གི་དེ་ནས་ཚོགས་མི་ཚོགས་ཆུང་བཙུགས་བཞག་རེད། ཚོགས་མི་ནང་ལ་དམིགས་བསལ་དཔལ་འབྱོར་འདུ་འགོད་ཀྱི་འབྲེལ་ཡོད་ལས་བྱེད་སྤྱི་མི་ལྔ་དང་མཉམ་དུ་ལ་ཡ་འབྲེལ་ཡོད་ལས་བྱེད་དེ་འདྲ་བསྐོས་བཞག་ཡོད། ཁོ་རང་ཚོ་གིས་ཨ་རི་ཁེ་ན་ཌ་ཡུ་རོབ་བཞུགས་མཁན་གྱི་ཨོ་རི་ས་ཟུར་པ་རྣམ་པ་ལ་འབྲེལ་བ་གནང་གི་རེད། ཨ་ནི་སྐབས་དེ་དུས་ཨོ་རི་ས་ཟུར་པ་རྣམ་པ་གིས་དཔལ་འབྱོར་འདུ་འགོད་ཆེད་དུ་ཡ་ལས་གཞི་ག་རེ་ག་རེ་ཐོག་ནས་བྱས་ན་དགའ་ས་རེད། རྣམ་པ་ཚོ་མཁྱེན་གསལ་རེད། དེ་འདྲའི་གི་ལས་གཞི་ཐོག་ནས་ཞལ་འདེབས་བསྡུ་ཡ་དང་ལས་གཞི་སྤེལ་བའི་ཐོག་ནས་ཨ་ནི་དཔལ་འབྱོར་འདུ་འགོད་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། Wonanga, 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 Gaga family.